སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བློ་བཟང་ཕན་བདེ་ལགས། དཔལ་ལྡན་ཚོགས་གཙོ་མཆོག་བདེ་སྲུང་གི་ལས་དོན་སྤྱི་དང་འབྲེལ་བའི་ཐོག་ནས་གནད་དོན་ཁ་ཤས་ཅིག་ཞུ་ཡ་ཡོད། གནད་དོན་དང་པོ་དེ་ཕྱག་སྦྲེལ་སྤྱི་འཐུས་རྣམ་པ་ཚོས་གོང་དུ་ཞུས་པ་ནང་བཞིན་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་དང་འབྲེལ་བའི་ཐོག་ནས་བདེ་སྲུང་གི་ལས་བྱེད་ཀྱི་གོ་རིམ་ཡོངས་ཀྱི་ཐོག་ནས་ད་ལྟ་བར་དུ་ཐུགས་སྣང་དང་ཚགས་ཚུད་པོ་གནང་བ་དེ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་གཅིག་དེ་ཡིན། གཉིས་པ་དེ་འདི་འདྲ་ཅིག་ཞུ་འདོད་བྱུང་སོང་། དཔེར་ན། གོང་ས་སྐྱབས་མགོན་ཆེན་པོ་མཆོག་ཨ་རི་ལ་ཡ་སྨན་བཅོས་ཕེབས་ཚེ་སུད་སི་སླེབས་པའི་སྐབས་ལ་ཡ། དཔལ་རྒྱལ་བ་ཀརྨ་པ་གོང་ས་སྐྱབས་མགོན་ཆེན་པོ་མཆོག་གཉིས་ཀྱི་སྐུ་པར་དེ་ང་ཚོ་ཕྱོགས་ཚུགས་ལ་ཁྱབ་ཡོད་རེད། དེའི་རྗེས་ལ་ཡ་དཔལ་རྒྱལ་བ་ཀརྨ་པ་མཆོག་གིས་ཅིག་སྙན་རྩོམ་གཅིག་ཕྱོགས་ཚུགས་ལ་མར་བཏོན་ཡོད་རེད། དེ་བྱེད་དུས་སྒང་ལ་ཡ། སྐུ་པར་དེ་མར་བཏོན་པའི་སྐབས་ལ་ཡ་བླ་སློབ་གཉིས་ཀྱི་དམ་ཚིག་དང་མ་འོངས་ང་ཚོའི་གི་འཐབ་རྩོད་དེ་གི་གནས་སྟངས་དང་གང་ག་སྡོམ་ཚིག་བརྗོད་དེ་རང་དབང་མེད་པར་མིག་ཆུ་ཤོར་གྱི་གནས་སྟངས་གཅིག་དེ་རེད། གཉིས་པ་དེ་རིན་པོ་ཆེ་གིས་སྙན་ངག་རྩོམ་ས་དེའི་ནང་ལོགས་ལ་ཡ་ཤིང་ཙན་དན་ལ་ཡ་སྤོ་རྒྱག་ནས། ཙན་དན་དེ་སྡོང་པོ་འོག་ལ་ཡ་བསྡད་ན་ཡག་པོ་འདུག་དྲི་མ་སྙོག་ན་ཡག་པོ་འདུག་ཟེར་ཏེ་རྣམ་པ་ཚོ་མ་མཁྱེན་ཡ་ཡོད་མ་རེད། གནས་སྟངས་གཅིག་དེ་རེད། གནས་སྟངས་གཅིག་དེ་རིན་པོ་ཆེ་གོང་ས་སྐྱབས་མགོན་ཆེན་པོ་མཆོག་ཞལ་དངོས་སུ་མཇལ་ནས་ཁྲི་ལ་བསྡད་པའི་སྐབས་ལ་ཡ་སྤྱི་ཡོངས་ཀྱི་སྐུ་གཟུགས་ཀྱི་གནས་སྟངས་དང་ཁྱོན་ཡོངས་ཀྱི་ཐོག་ནས་སྔར་དང་མ་འདྲ་ཡག་གི་འགྱུར་ལྡོག་ཡོད་པ་དེ་རིན་པོ་ཆེ་གིས་ད་ལྟ་བརྗོད་བྱ་དེ་ནང་ལོགས་ལ་འཁོད་དུ་ཡོད་རེད། དེ་དང་འབྲེལ་བའི་ཐོག་ནས་ངས་དྲན་གསོ་ཞུ་ཡ་གཅིག་ལ་ཡ་གོང་ས་སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་84ལ་ཕེབས་པའི་སྐབས་ལ་ང་ཚོ་ལ་བཀའ་སློབ་གཅིག་ཡོད་རེད། བཀའ་སློབ་དེ་ག་རེ་ཟེར་ན། ཐུགས་ལྷོད་ལྷོད་འདྲ་བྱས་ནས་རྗེ་རིན་པོ་ཆེ་ནས་བཞུགས་ན་ཡག་འདུག་ཨེ། བྲེལ་བ་སིལ་སིལ་བྱས་ནས་ཨ་ནི་མགྱོགས་པ་དེ་འདྲས་བྱས་ན་ཡག་འདུག་ཨེ་ཟེར་ནས་གང་དེ་ཐག་ཐུང་དེ་བརྒྱབ་ཡོད་རེད། དེ་བརྒྱབ་དུས་དེ་ཚོ་གང་ག་ང་ཚོའི་དགོངས་པ་བཞེས་པའི་ཐོག་ནས་འཛིན་སྐྱོང་ཡིན་པ་ཡིན་ནའི་རེད། ད་ང་རང་ཚོ་མི་མང་ཚོ་ཡིན་པ་ཡིན་ནའི་རེད། གོང་ས་སྐྱབས་མགོན་ཆེན་པོའི་མཆོག་ལ་ཡ་ཟླ་བ་རེ་རེའི་ནང་ལོགས་ལ་ཡ་བརྟན་བཞུགས་ཐེངས་གཉིས་སུ་ཕུལ་ཏེ་ཡ་དང་ཡང་ནས་ཡང་ནས་དེ་འདྲས་བྱེད་ཐུབ་པ་ཡིན་ན། གོང་གི་བཀའ་སློབ་དེ་ཚོ་གི་དགོངས་དོན་ལ་འགྲོ་གི་འདུག་འགྲོ་གི་མི་འདུག་ང་ཚོ་གང་ག་གི་ཐུགས་ལ་བཅང་དགོས་ཡག་གི་དུས་ལ་ཅིག་བབས་ཤག་ལ། ཨ་ནི། དཔལ་ལྡན་བདེ་སྲུང་ལས་ཁུངས་ལ་ཡིན་པ་ཡིན་ན་ཡང་ད་ལྟ་ཆ་ལ་སྐུ་ངོ་ག་ཚོད་ཅིག་ཡོད་གི་ཡོད་མེད་ཚད་ཐིག་གི་མི་འདུག་གལ་སྲིད་སྐུ་ངོ་ཡོད་པ་ཡིན་ན་ཨ་ནི་དེ་ཚོའི་སྐོར་ལ་ཡ་ཏོག་ཙམ་དོ་སྣང་གནང་རོགས་གནང་ཟེར་དེ་རེ་སྐུལ་དང་པོ་དེ་ཡིན། རེ་སྐུལ་གཉིས་པ་དེའི་ནང་ལོགས་ལ་ཡ། སྐབས་དེ་དུས་དཔལ་རྒྱལ་བ་ཀརྨ་པ་མཆོག་གོང་ས་སྐྱབས་མགོན་ཆེན་པོ་མཇལ་ཁ་ཞུས་པའི་གནས་སྟངས་བརྒྱུད་རིམ་དེ་ལ་ལྟ་ནས་ཚོར་བ་ཤུགས་ཆེན་པོ་ཅིག་སླེབས་སོང་ལ། དེ་དང་འབྲེལ་བའི་ཐོག་ནས་ངས་དྲན་སྐུལ་ག་རེ་ཡོད་ཟེར་ན། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དེ་སྔོན་ལ་ཡ། དཔལ་རྒྱལ་བ་ཀརྨ་པ་དང་སྐྱབས་རྗེ་གླིང་རིན་པོ་ཆེ་ཡར་མཇལ་ཁ་བཅར་བའི་སྐབས་ལ། མ་འོངས་པ་ལ་ང་མེད་ན་ཁྱོད་རྣམ་པ་ཚོས་འགན་འཁུར་དགོས་རེད་ད་ཟེར་ནས་གསུངས་ཡོད་རེད། དེ་ང་ཚོ་གང་ག་གིས་མཁྱེན་གྱི་ཡོད་རེད། ད་གང་གས་རྒྱལ་བ་རིན་པོ་ཆེ་བཀའ་སྩལ་གྱི་ཡིན། དེ་ཚོས་བཀའ་རེད་ད། རང་གཞན་གང་ག་གིས་དགོངས་པ་བཅངས་དགོས་ཀྱི་འདུག་དྲན་གྱི་འདུག་དེ་འདྲའི་ཡོང་དུས་སྒང་ལ་ཡ། ད་གོང་ས་མཆོག་གི་དགུང་གྲངས་ཀྱི་བབ་དང་གནས་སྟངས་ག་ལ་གཟིགས་པ་ཡིན་ན་ཡང་མ་འོངས་པ་ལ་ང་ཚོ་བསྟན་པ་སྤྱི་དང་ལྷག་པར་དུ་འཐབ་རྩོད་དང་བོད་ཕྱི་ནང་གཉིས་ཀྱི་འབྲེལ་མཐུད་པ་གི་ང་ཚོ་ཅིག་དམིགས་འཛུགས་དགོས་ཀྱི་ཡོད་རེད་ད། དེ་བྱས་དུས་དཔལ་རྒྱལ་བ་ཀརྨ་པ་མཆོག་གི་གསང་བ་གསུམ་གྱི་གཟི་བརྗིད། ཡོན་ཏན། ལྷག་པར་དུ་བོད་ཕྱི་ནང་གཉིས་ཀྱི་དད་པ་དམ་ཚིག་དམིགས་བསལ་འཛམ་གླིང་ས་ཕྱོགས་གང་ས་ལ་གཞོན་རབས་ཚོ་གིས་ཁོང་གི་བཀའ་སློབ་དང་ལམ་སྟོན་དེ་ལ་ཡ་ཆ་འཇོག་ག་ཚད་ཅིག་གནང་གི་འདུག་དེ་ང་ཚོ་གང་ག་མཐོང་དུ་ཡོད། དེ་འདྲའི་སོང་ཙང་དེ་གི་ཐོག་ལ་ཡ་ད་ང་ཚོ་གདོང་རྒྱག་དུས་སྒང་ལ་ང་ཚོ་ངོ་ཚ་བ་གནས་སྟངས་ཅིག་ཡོད། རྒྱལ་བ་ཀརྨ་པ་བོད་ནང་ལོགས་ལ་དགྲ་བོ་རྒྱ་དམར་གཞུང་གི་གནས་སྟངས་དེ་འདྲའི་ཅིག་འོག་ལ་ཡ། ཐབས་ཇུས་བཏིང་ནས་བཙན་བྱོལ་ལ་སླེབས་ཐུབ་ཡོད་རེད་དེ། བཙན་བྱོལ་ནང་ལོགས་ནས་ད་ལྟ་ཕྱི་རྒྱལ་ལ་ནས་ཚེ་རྒྱ་གར་ལ་སླེབས་ཐུབ་ཀྱི་ཡོད་མ་རེད། དེ་ང་ཚོ་བདེ་སྲུང་གི་འགན་འཁུར་གྱི་ཡོད་ན་རེད། མི་མང་སྤྱི་ཡོངས་ཀྱི་འགན་འཁུར་གྱི་ཡོད་ན། རྒྱ་གར་གཞུང་གི་ཡིན་པ་ཡིན་ན་ཡང་། མ་འོངས་བོད་དོན་འཐབ་རྩོད་དེ་གཞིས་བྱེས་མཉམ་འཛོམས་མ་འོངས་བར་དུ། དེ་ལ་ཡང་རྒྱབ་སྐྱོར་ཅིག་དང་ཐུགས་རེ་ལྷག་བསམ་རྣམ་དག་གནང་གི་ཡོད་ན། རྒྱལ་བ་ཀརྨ་པ་ཚུར་ཕེབས་ཡ་ལ་འགོག་རྐྱེན་མ་བཟོ་རོགས་གནང་ཟེར་ཏེ་ངས་ཆོས་བརྒྱུད་སྤྱི་འཐུས་ཅིག་ཡིན་པའི་ཆ་ནས་རེ་སྐུལ་དང་། ཨ་ནི་ང་ཚོ་སྤྱི་ཡོངས་ཀྱི་ཐོག་ནས་སྤྱི་འཐུས་རྣམ་པ་ཚོ་ཡིན་པ་ཡིན་ན་རེད། བོད་མི་རིགས་ཚོ་ཡིན་པ་ཡིན་ན་རེད། ང་ཚོ་ནང་ཁུལ་ལ་སྐད་འབོད་ཀྱི་གྲུབ་འབྲས་གང་ཐོན་གི་མ། ང་ཚོ་མ་འོངས་འཐབ་རྩོད་དེ་ཁོང་ལྟ་བུ་ཅིག་དགོས་ཀྱི་རེད་ད། འོ་དེ་གི་ཐོག་ལ་ཡང་གང་གའི་འགན་བཞེས་པའི་ཐོག་ནས་ཆོལ་ཁ་དབྱེར་མེད་ཆོས་བརྒྱུད་དབྱེར་མེད་ཀྱི་ཐོག་ནས། ངས་སྐབས་རེ་དེ་འདྲའི་དྲན་ཡོང་གི་འདུག་ད་བཙན་བྱོལ་ནང་ལོགས་ལ་གོང་ས་མཆོག་གིས་ཐུགས་རེ་གནང་ས་གི་སྐྱ་སེར་གང་ག་དེ་བོད་མི་སྒྲིག་འཛུགས་དང་ཏོག་ཙམ་ཐག་རིང་རིང་འདྲ་བོ་ཞིག་བཞག་བཞག་དགོས་འདུག་བསམ་པ་འདྲ་བོ་ང་ལ་ཡང་སྐབས་རེ་སེམས་ཚོར་དེ་འདྲ་ཡོང་གི་འདུག་འོ་དེ་ཡིན་དུས་སྒང་ལ་དེ་འདྲའི་མ་བཞག་པའི་ཐོག་ནས་དཔལ་རྒྱལ་བ་ཀརྨ་པ་ཚུར་ཕེབས་ཡ་ལ་ཡ། ཆོལ་ཁ་ཆོས་བརྒྱུད་དབྱེ་བ་མེད་པའི་ཐོག་ནས་འབད་བརྩོན་བྱེད་པའི་ཐོག་ནས་རྒྱ་གར་གཞུང་ལ་ཡིན་པ་ཡིན་ན་ཡང་ང་ཚོ་ཞུ་དགོས་ཀྱི་ཡོད་རེད། ནང་མེད་ས་ཅིག་ལ་ཡང་ནང་ཡོད་པའི་རྣམ་པ་འདྲ་ཅིག་བཞག་བཞག་ཡིན་ན་ང་ཚོ་ཐུགས་ལ་མ་བཟོད་ཡག་གི་གནས་སྟངས་རེད་ད་ཟེར་ནས་འོ་ནས་ངས་གནས་སྟངས་གཅིག་དེ་དོད་ཞུ་གི་ཡོད། གནས་སྟངས་གསུམ་པ་དེ་ད་ལྟ་གོང་དུ་ཡང་ཕྱག་སྦྲེལ་ཁ་ཤས་ཅིག་གིས་གསུངས་སོང་། ངས་དེ་ལ་ཡང་གནས་སྟངས་ཁ་ཤས་ཅིག་ཞུ་ན་བསམ་སོང་། དཔེར་ན་ང་འདྲ་བ་ཅིག་ཡིན་པ་ཡིན་ན། སྐབས་བདུན་པའི་རྒྱལ་སྤྱི་རང་བཙན་ཚོགས་འདུ་ལ་བཅར་མཁན་གྱི་མི་ཅིག་ཡིན། ཡིན་ན་ཡང་ད་ལྟ་འདིའི་ནང་ལོགས་ལ་ཡ། རང་བཙན་འཐབ་རྩོད་དང་འབྲེལ་བ་མེད་པ། དུས་རྒྱུན་དུ་འཐབ་རྩོད་ལ་ཡང་འགན་མ་བཞེས་མཁན། རང་བཙན་འཐབ་གྲོགས་པ་ཚོ་དེ་ཡང་ཉི་མ་གཅིག་སྐར་མ་གཅིག་དུས་ཚོད་མ་བཏང་གི་མི་སྣ་གཅིག་གིས་དྲ་རྒྱ་ཁ་ལ་བཤད་ཡ་དེ། མ་འོངས་རང་བཙན་འཐབ་རྩོད་པ་དེ་ཚོ་ནག་པོ་བཟོ་ཡ་དང་དུས་ཚོད་དཔུང་པ་ཐུག་ལ་ཡ་མི་འདའ་བཞག་དེ་ངན་འདྲ་ཅིག་ངས་ཚོར་ཡོང་གི་འདུག་དེ་བྱེད་དུས་གང་ལ་དེ་འདྲ་ལྟ་བུ་དེ་ལ་ཡ་རང་བཙན་འཐབ་རྩོད་པ་དེ་ཚོ་འདས་པའི་དུས་སུ་ཡང་འབྲེལ་བ་ཡོད་མ་རེད་ལ། མ་འོངས་པ་ལ་འབྲེལ་བ་བྱེད་ཀྱི་མ་རེད་བསམ་པའི་ངས་འཐབ་གྲོགས་ཚུད་པ་ཚོ་ལ་ཡ་གདེང་ཚོད་ཡོད་པའི་ཐོག་ནས་ཞུ་གི་ཡོད། བདེ་སྲུང་གི་ངོས་ལ་ཡིན་པ་ཡིན་ན་ཡང་དེ་ལྷག་ལྷག་མ་བཞག་ནས་ཞིབ་འཇུག་མཐར་ཕྱིན་པ་གནང་རོགས་གནང་ཟེར་ཡ་དེ་བ་ངེད་ཀྱི་དགོས་འདུན་ཡིན། ཐུགས་རྗེ་ཆེ།